ད་ང་ནི་སྤོས་བཟོ་མཁན་དེ་འདྲ་ཅིག་ཡིན། སྤོ་བོ་རྫོང་ས་ཁུལ་སྤོས་བཟོ་མི་དེ་འདྲ་ཅིག་ཡིན། སྤོས་དེ་གི་མིང་ལ་ཁམ་བུ་མེ་ཏོག་གྲོང་ཁྲོན་བསམ་ལྷུན་བོད་སྤོས་ཟེར། མིང་དེ་བསམ་ལྷུན་བོད་སྤོས་ཟེར་དེ་འདྲ་བཏགས། དེ་གི་ཕལ་ཆེར་དེ་ལས་དེ་ནི་རྒྱལ་ཁབ་རིམ་པ་གི་ཐོབ་ཐང་ལག་ཁྱེར་དེ་ལས་ཨ་རུ་རྣམ་པར་རྒྱལ་བ་ཅིག་དེ་འདྲ་རྒྱལ། ཨ་རུ་རྣམ་པར་རྒྱལ་བ་དེ་ཨ་རུ་ར་གི་ནུས་པ་རྣམ་པར་རྒྱལ་བ་ཡིན་ཙང་དེ་ཁོ་གི་སྨན་གྱི་ནུས་པ་རྣམ་པར་རྒྱལ་བ། ང་ཚོ་སྤོས་སྦྱོར་ཉེ་ང་དེ་རྣམས་ནི་གཙོ་བོ་དེ་ཨ་རུ་ར་བྱས་ནས་བཟོ་རེད། མིང་དེ་ལས་བསམ་ལྷུན་བོད་སྤོས་ཟེར་བཏགས་ཡོད། བསམ་པ་ལྷུན་གྱིས་འགྲུབ་པ་བྱིན་གྱིས་རློབས། མིའི་གཟུགས་པོ་ལ་བདེ་ཐང་ཡོང་ན་དེ་ནི་བསམ་པ་ལྷུན་གྱིས་འགྲུབ་པ་ཡིན་པ་གཅིག་གཉིས་ལ་ཆ་བཞག་ན་ཁོ་གི་ནི་ཁང་པ་ཤིང་གི་ཁང་པ་ནང་དང་ཁྱིམ་ནང་ལ་དེ་ནི་ཤིང་གི་ཤིང་སྣོད་དེ་དག་ལ་དེ་ནི་ཁོ་སྤོས་དེ་བཙུགས་ཏེ་སྤར་ན་འབུ་མི་རྒྱག་ལ་ཕན་རྒྱུ། གཉིས་པ་དེ་ཆ་བཞག་ན་ཐགས་ཀྱི་རིགས་དང་བལ་གྱི་རིགས། པགས་པ་གི་རིགས་ཁང་པ་ནང་མང་པོ་ཡོང་ན་སྤོས་དེ་རྒྱུན་དུ་སྤར་ན་དེ་དག་ལ་འབུ་མི་རྒྱག་རྒྱུ། གསུམ་ནས་ཆ་བཞག་ན་འབྲུ་རིགས་ཀྱི་བང་མཛོད་ནས་སྤར་ན་འབྲུ་རིགས་དེ་ཡིན་ན་རྒྱུན་དུ་ལོ་5་མ་ཚད་ཅ་ཧ་བྱེད་ཐུབ་ཤུ་མེད་ན་ཁོ་སྤར་ནས་ལོ་9་ནས་10་མ་རུ་པ་ཉར་ན་འབུ་མི་རྒྱག་རྒྱུ་དེ་སྤོས་དེ་གི་རྒྱུ་མཚན་འདྲ་དེ་མདོར་བསྡུས་བྱས་ན་དེ་འདྲ་ཡིན། འདི་བཟོ་རྩལ་གྱི་དགེ་རྒན་འདྲ་ཅིག་ཆ་བཞག་ན་དང་པོ་ང་ཚོ་བྲག་སྐལ་ལུང་པ་ནས་སྐྱབས་མགོན་ཟེར་མི་ཨེམ་ཆི་རྒད་པོ་དེ་འདྲ་ལོ་80་ལྷག་ཙམ་རེ་ལས་ད་དེ་གི་དེ་ནས་འདི་གི་ཡི་གེ་དེ་གནང་བྱུང་། དེ་ནས་བརྒྱུད་དེ་རང་སྐྱོང་ལྗོངས་སྨན་རྩིས་ཁང་བོད་སྨན་རྩིས་ཁང་གི་དགེ་རྒན་ཆེན་པོ་བ་ཉི་མ་ལྷུན་གྲུབ་ལས་གདན་ཞུ་བྱས་ནས་དེ་ནས་ན་གའི་སྦྱོར་སྟངས་དང་ལྕགས་རྩི་བཟོ་སྟངས་དང་སྨན་འདུལ་སྟངས་མང་པོ་ཅིག་ཁོང་གིས་སློབ་ཁྲིད་མཛད་ནས་དེ་སྤོས་དེ་བཟོ་ཐུབ་ཚུལ་བྱུང་། དེ་འདྲའི་འདི་ང་ནི་སྤོས་བཟོ་མི་དེ་གི་མི་རབས་གསུམ་པ་དེ་ཡིན།